ཡིན་དག་སོང་ནི་རེད། ཡ་ད་ཐོ་བ་བོ་དེ་ནས་གཙོ་བོ་ཟིག་ཡིན་ན་ད་ཐོ་བ་ཅི་ལྟར་བྱེད་དགོས་གི་ཟེར་རེད་ཨ། ཐོ་བ་ཅི་ལྟར་བྱེད་དགོས་གི་ཟེར་ན། དོན་གྱི་སྒམ་པོ་ཚིག་གི་མཁར་བ་ལ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས། ཉིན་རེ་འགྲོ་ཐབས་དེས་ཀྱང་མི་ཕན་པས། དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་ཟེར་ནི་རེད། ད་ལོ་ཆུང་ཆུང་ཟིག་གི་གནས་སྐབས་བ་གི་ཅིག་གི་སློབ་གཉེར་ཟེར་ན། སྔོན་གྱི་སྐྱེས་བུ་དམ་པ་ཐམས་ཅད་དང་མཁས་གྲུབ་སྔོན་མ་ཐམས་ཅད་ཀྱིས་གཏན་ལ་ཕབ་པའི་ལེགས་བཤད་གསུང་རབ་འདི་དག་ལ་བལྟས་ནས། འདི་དཔྱད་གཞིར་བཟུང་ནས་འདི་དག་ཁོང་དུ་ཆུད་ཟེར་ན་ཆོག་གི། དེའི་སྟེང་ནས་རིམ་པས་རིམ་པས་སོ་སོའི་ཤེས་རབ་ཟེར་རྒྱུ་དེ་རང་ཚུགས་ཟིག་སྨིན་ནས་སོ་སོ་ལྟ་བ་ཟིག་ཆགས་རྒྱུ་ཟིག་རེད་ཟེར། ལེགས་བཤད་གསུང་རབ་འདི་དག་རྩིས་མེད་ཡར་ཡར་བཏོན་ནས། ད་གཞན་གྱི་གསུང་ཟིག་དང་གཞན་གྱི་ལུང་ཟིག་ཆ་འཇོག་རྩ་བ་ཉིད་ནས་མི་ཡ། ཁོ་མྱི་སྒེར་གྱི་ཤེས་བྱའི་གནས་ལུགས་རང་ཚུགས། ཤེས་བྱའི་གནས་ལུགས་རང་ལུགས་འཇོག་དགོས་ཟེར་ན་དེ་ད་ཧམ་པ་ཡིན། དེ་ལས་སླ་བོ་རྩ་བ་ཉིད་ནས་མེད། དེ་འཇོག་མི་ཐུབ་བོ་དག་གསུངས་པ་རེད། གི་ཅི་ད་ལྟ་ང་ཚོའི་འགྲོ་བ་མིའི་རིགས་ཀྱི་ཤེས་རིག་དེ་དུས་རབས་21་ག་ཐོན་པའི་གནས་སྐབས་གི་ཅི་སྐྱེས་ནི་རེད། གི་ཅི་སྔ་ན་ལོ་ངོ་ཁྲི་སྟོང་མང་བོ་གི་ཚེ་ཚེ་རབས་རབས་ཀྱི་ཤེས་རབ་དེ་བརྒྱུད་ནས་གི་ཅི་སྔ་ན་ཐོན་དུས། དེའི་ནང་ནས་ང་ཚོས་དུས་ཚོད་ཐུང་ཐུང་ཟིག་གི་ནང་ནས་བླང་དོར་གྱི་གནད་མང་ཟིག་ཧ་གོ་དགོས་ནི་རེད། དེའི་གི་སྔོན་གྱི་བླང་དོར་གྱི་གནད་མང་ང་དང་ཕྲ་ཞིང་ཕྲ་བའི་གནས་ལུགས་དང་ཕྲ་ཞིང་ཕྲ་བའི་རིགས་ལམ་འདི་དག་མཁས་པ་སྔ་མ་གྱིས་མི་རབས་མི་རབས་བརྒྱུད་ནས་དཀའ་ལས་བརྒྱབ་ཡོང་ནི་རེད། སྐབས་དེ་སྔ་མའི་དཔེ་རིས་གཅིག་ཀྱང་ཁས་མི་ལེན་ན་བཞག་འཇོག་ན་ངའི་རང་ལུགས་ཟིག་ཤེས་བྱའི་གནས་འཇོག་དགོས་ཟིག་མགོ་ཟིག་བརྩམ་དགོས་དུས། ཡ་གཞི་གྲུབ་ལ་ཡིན་ན་ཆེ་ཡོད་ཟེར་ན་དེའི་དབྱེ་བ་དེ་གི་ཅི་མི་ཚེ་འདི་འཁོར་ཐུབ་པའི་ངེས་པ་ཡོད་མ་རེད་ཟེར། འདི་རིང་སོང་ཙི་གམ་མཁས་པ་སྔ་མའི་གཞུང་དེ་ཏན་ཏན་ཚིག་དོན་གཉིས་ཀའི་ཆ་ནས་ངེས་པར་བྱེད་རྒྱུ་དེ་ཧ་ལས་གལ་ཆེན་པོ་རེད། དེའི་མཁས་པ་སྔ་མའི་གསུང་དེ་ཚིག་དོན་གཉིས་ཀའི་ཆ་ནས་ངེས་པར་བྱས་པ་དེའི་སྟེང་ནས་སོ་སོའི་ཤེས་རབ་དེ་ད་སྐྱེ་དགོས་བཞག་ནི་རེད། སོ་སོའི་ཤེས་རབ་དེ་མྱུ་གུ་སུ་དང་སྐྱེ་ནི་རེད་ད་ར། ཐོས་པ་གི་རྒྱུ་སྨིན་གི་སྨིན་གི་ཤེས་རབ་ཟེར་རྒྱུ་དེ་རང་ཤུགས་ཀྱིས་སྐྱེ་ནི་རེད་ད། ཤེས་རབ་ཟེར་རྒྱུ་དེ་སྐྱེ་རྒྱུ་དེ་རྒྱུ་རྐྱེན་གྲངས་ཚང་གི་སྟེང་ནས་སྐྱེ་རྒྱུ་ཟིག་རེད་མ་གཏོགས། རྒྱུ་དང་རྐྱེན་མ་ཚང་ང་ཤེས་རབ་ཟེར་རྒྱུ་དེ་སྐྱེ་ནི་མ་རེད་ཟེར་ན། གསར་གཏོད་པ་གསར་གཏོད་པ་གསར་གཏོད་པ་ཟེར་རྒྱུ་འདི་ཐམས་ཅད་པོ་དེ་སྔ་མ་སྔ་མའི་དཀའ་ལས་བརྒྱབ་ནས་འབད་ཁྱེར་འོང་ནས་གྲུབ་འབྲས་དེ་རིམ་པ་གཅིག་ཡར་ཇེ་རིང་བཏང་བཞག་ནོ་མྱིང་གསར་གཏོད་པ་ཟེར་ནི་རེད། དེ་མ་གཏོགས་སྔ་མའི་གྲུབ་འབྲས་གཅིག་ཀྱང་ཁས་མི་ལེན་ན་ཤེས་བྱ་མགོ་ནས་བརྩམས་ཁྱེར་འོང་ནས་གསར་གཏོད་པ་ཕལ་ཆེར་ཡོད་ནི་མ་རེད་ཟེར་ནི། ང་གཅིག་གིས་གནམ་རིག་གི་ཐད་ཀྱི་གསར་གཏོད་ཡིན་ན་འདྲ་གི། ད་ཚན་རིག་གི་ཁྱབ་ཁོངས་གང་དང་གི་གསོ་རིག་གི་ཐད་ཀྱི་གསར་གཏོད་པ་ཡིན་ན་འདྲ་གི། སྔ་མ་སྔ་མའི་རྨང་གཞི་བཞག་ནི་ད་ཁོའི་གསར་གཏོད་ཡེད་རྒྱུ་དེ་སྨན་ཟིག་ལྟ་བུ་ཟིག་ན་ད་ནད་གསར་བ་ཟིག་འཇོམས་བྱེད་ཀྱི་སྨན་རིགས་ཟིག་ཁོའི་གསར་གཏོད་ཡེད་དགོས་ན། དེའི་ད་སྨན་གྱི་སྐོར་གྱི་ཅ་ལག་སྨན་གྱི་སྐོར་གྱི་བཤད་པ་རྫས་དང་གནས་ལུགས་ཀྱི་སྟེང་གི་བཤད་པ་འདི་ཐམས་ཅད་པོའི་རྨང་གཞི་རྩ་བ་ཉིད་ནས་མེད་ན་སུས་ཡང་གསར་གཏོད་ཡེད་ཐུབ་ནི་མ་རེད། འདིའི་རྨང་གཞི་གི་ཐོག་ནས་སོ་སོ་བློ་གྲོས་ཁྱད་པར་ཅན་ཡོད་ཚད་ཀྱི་སྨན་གསར་གཏོད་ཡེད་ནི་རེད། དེ་ཡིན་སོང་ཟིག་གི་གསར་གཏོད་པ་གསར་གཏོད་པ་འདི་དག་གི་བློ་གྲོས་དེ་སྔ་མ་སྔ་མའི་ནང་ནས་ཟུར་སྐྱེས་ནས་ཡོང་ནི་རེད་མ་གཏོགས་སྔ་མ་མཐའ་དག་ཐན་ལྟས་ཟིག་བརྩིས་ན་གསར་གཏོད་སྐྱེ་རྒྱུ་ཡོད་ནི་མ་རེད་ཟེར། དེ་ང་གཅིག་གིས་དེང་སང་ཡིན་དང་མིན་གི་ཧ་གོ་དགོས་རྒྱུ་གནས་ལུགས་ཟིག་རེད། དེ་བཞིན་དུ་ང་གཅིག་ནང་པ་སངས་རྒྱས་ཆོས་ཀྱི་ནང་ནས་ཡང་བསྟན་པ་སྔ་མ་སྔ་མའི་བྲག་རི་བཞིན་དུ་སྤུངས་པའི་ལེགས་བཤད་གཙུག་ལག་འདི་དག་ལ་མིང་དོན་མཚུངས་པའི་ཐུགས་ཆི་ཟིག་དེ་རེད་ད། མིང་དོན་མཚུངས་པའི་སློབ་སྦྱོང་ཟིག་མ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་སྟེང་ནས་ཁྱད་པར་ཅན་གྱི་ཤེས་རབ་ཅན་ཟིག་སྐྱེ་རྒྱུ་དེ་མི་སྲིད་པ་ཡིན་ཟེར་ནི་རེད། དོན་གྱི་སྒམ་པོ་འདི་ཚིག་གི་མཁར་བ་བརྟེན་ཟེར་ནི། དོན་གྱི་སྒམ་པོ་ཚིག་གི་མཁར་བ་བརྟེན་ཟེར་བའི་དོན་དག་ཆི་ཟིག་རེད་ཟེར་ན། གནས་ལུགས་ཟེར་རྒྱུ་དེ་གཅིག་གིས་གཅིག་ག་བརྡ་སྤྲོད་དགོས་དུས་ངག་གི་ལམ་ནས་བརྡ་སྤྲོད་རྒྱུ་མིན་ཐབས་ཤེས་མེད་ཟེར་ནི་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་དབུ་མ་རིགས་ཚོགས་དྲུག་ཏུ་བརྩམས་ནས་མགོན་པོ་ཀླུ་སྒྲུབ་ཀྱི་མྱ་ངན་ལས་འདས་ནས་ལོ་འདི་མོ་ཟིག་འགོར་ཡོད་ན་ཡང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ངེད་ཀྱིས་ལྟ་ཐུབ་གོ་ནི་རེད། མགོན་པོ་ཀླུ་སྒྲུབ་ཀྱི་མི་རབས་ཕྱི་མ་ཕྱི་མ་ཁ་བརྡ་ཡིན་ནི་རེད། ད་དེང་སང་གི་ཁ་སྐད་ཡིན་ན། ཁོང་གི་རྩོམ་འདི་བྲིས་ནས་མི་རབས་ཕྱི་མའི་ཕྱི་མའི་ལག་བཞག་བཞག་དུས། གལ་ཏེ་མགོན་པོ་ཀླུ་སྒྲུབ་ང་ཚོ་དངོས་སུ་མཇལ་རྒྱུ་བྱུང་ནའང་དབུ་མ་རིགས་ཚོགས་དྲུག་གི་ནང་མ་ཐོན་ནི་ཟིག་མགོན་པོ་ཀླུ་སྒྲུབ་གསུང་རྒྱུ་ཡོད་ནི་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་རིགས་ཚོགས་དྲུག་གི་ནང་བཞག་བཞག་ནི་རེད། རིགས་ཚོགས་དྲུག་ཟེར་རྒྱུ་དེ་ཚིག་ཟིག་རེད་ར། སྒྲ་ཟིག་རེད། ཚིག་དེའི་ནང་གནས་ལུགས་ཡོད་ནི་རེད། དོན་ཡོད་ནི་རེད། དེ་གི་ད་དེའི་ནང་གི་དོན་དེ་ང་ཚོས་ཁོང་དུ་ཆུད་ནས་མགོན་པོ་ཀླུ་སྒྲུབ་ཀྱི་ཤེས་རབ་དེ་ཁོང་དུ་ཆུད་པར་འདོད་ན། དང་པོ་ཚིག་དེ་བློ་བཟུང་ནས་ཚིག་དེ་གི་བརྡ་དེ་བརྡ་སྤྲོད་བྱེད་པོ་བློ་མ་བཟུང་ན། དོན་དག་ཟེར་རྒྱུ་དེ་བརྡ་གི་གཅིག་གིས་གཅིག་ག་སྤྲད་དགོས་རྒྱུ་ཟིག་རེད། དེ་གི་ཚིག་དེ་ཧ་ལས་གཙོ་བོ་ཡིན་ཟིན། དོན་འདི་རྒད་པོ་བློ་ལོན་ཟིག་འདྲ་ཟིག་ཡིན་ན་དོན་འདི་ལམ་མ་འཇོག་ནི་ད་ཐག་རིང་ང་འཇོག་དགོས་ན། མཁར་བ་ཡིད་བརྟན་ན་བརྟེན་ནས་འཇོག་དགོས་ཟེར་ནི། དེ་བཞིན་དུ་ཁྱོད་ཆོས་མེད་ཀྱི་ཤེས་རབ་ཁྱད་པར་ཅན། ཁྱོད་ངོ་བོའི་གནས་ལུགས་ཕྱིན་ཅི་མ་ལོག་པ། གཏིང་ཟབ་པ་ཆོས་མེད་དུ་རྟོགས་ཡོད་ན་ཡང་། ཁྱོད་མི་རབས་ཉི་ཕྱི་མ་ཕྱི་མ་སྤེལ་དགོས་དུས་ཡང་ན་སློབ་ཁྲིད་ཡེད་དགོས་རེད་ཡ། ཡང་ན་བསྟན་བཅོས་བརྩམ་དགོས། དེ་མ་གཏོགས་པ་ཁ་རོག་བསྡད་ན་ད་སྒྲ་མེད་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་འཛམ་བུ་གླིང་ནས་སྟོན་ཐུབ་ནི་མ་རེད་ཕལ་ཆེར་ཡ། དེ་ཡིན་སོང་ཙི་གི་ཚིག་ལ་བརྟེན་དགོས་ཟེར་ནི་རེད། དངོས་གནས་དེ་དངོས་ཡོད་གནས་ལུགས་ར། འདི་ཐམས་ཅད་པོ་ཚིག་གི་ནང་ཡོད་ཟེར་ཡ། བརྟེན་ཕྱིར་གཞུང་ཚིག་བློ་འཛིན་མི་བྱེད་པར། དཔེ་ཀློག་ཙམ་དང་སྔགས་འགྲོས་ཐན་ཐུན་གྱིས། ཉིན་རེ་འགྲོ་ཐབས་དེས་ཀྱང་མི་ཕན་པས་ཟེར། ད་དང་པོ་ཐོས་བསམ་སློབ་གཉེར་ཡིན་བྱེད་གོ་ནི་སྐབས་དགོན་པའི་ནང་གི་སློབ་གསོ་གི་གྲུབ་ཆ་གཙོ་བོ་ཞིག་རྩོད་པ་རེད་ར། རྩོད་པ་འདི་དགོན་པའི་ནང་གི་སློབ་གསོའི་ནང་གི་ད་གནད་འགག་ཟིག་རེད། ད་རྩོད་པ་འདི་སློབ་སྦྱོང་ཡེད་སྲོལ་ཐབས་ཁྱད་པར་ཅན་ཟིག་རེད། དེ་ན་ཉིན་ཙིག་གཅིག་ག་ཁྱོད་རང་ནང་འགྱོ་ཐབས་འདྲ་ཟིག་ད་ན་ལུང་ཟིག་དྲངས་རྒྱུ་ཟིག་ཡང་ན་དོ་དགོང་ངི་ཆི་འཛིན་གྲྭ་ད་རྟགས་གསལ་བཏང་ནས་ཁེ་ཡོད་ན་ད་ལུང་ཆ་ཟིག་བློ་བཟུང་ན་ད་ཚ་ཟིག་བརྒྱབ་ན་ད་རྩ་དམ་ཁོག་བཞག་ཟིག་རྒྱུ་ནི་འདྲ། འདི་ཙམ་གི་ཚིམ་པར་མ་བྱེད་ཟེར། གཞུང་དུ་མགོ་ནས་གཞུག་ཡོང་ནི་ཆ་ཚང་བོ་ཟིག་ལྟོས་ད་ཁུར་གི་ནང་ན་འབྲེལ་ཟིག་ཡོད་ཟེར་ནི་རེད།